ད་རེས་ཉེ་ཆར་ཧྥ་རན་སི་དུ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཟུར་དུ། ཕྱི་ཚེས་26་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་མཇལ་འཕྲད་གནང་སྟེ། གསར་འགོད་པར་བཀའ་མོལ་གནང་བའི་སྐབས་དེར། སྲིད་འཛིན་ཊམ་གྱིས། རྒྱ་གར་དང་པ་ཀི་སི་ཐན་གྱིས་ཀ་ཤི་མིར་གྱི་གནད་དོན་དེ་ཁོང་ཚོ་རང་ཉིད་ཀྱིས་ཐག་གཅོད་བྱེད་ཐུབ་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གསུངས་གསལ། ངོས་རང་རྒྱ་གར་དང་པ་ཀི་སི་ཐན་གྱི་སྲིད་བློན་གཉིས་ཀ་དང་མཉམ་དུ་འབྲེལ་བ་བཟང་པོ་ཡོད། གལ་སྲིད་ངའི་དགོས་མཁོ་བྱུང་བ་ཡིན་ན་ང་རང་འདིར་ཡོད། ཡིན་ན་ཡང་ངའི་བསམ་ཚུལ་བྱས་ན་ཁོང་ཚོ་རང་ཉིད་ཀྱིས་ཐག་གཅོད་བྱེད་ཐུབ་ཀྱི་རེད། ཁོང་ཚོས་དུས་ཡུན་རིང་པོ་ཞིག་འདིར་གདོང་ལེན་བྱས་ཡོད་རེད། འོན་ཀྱང་ཉེ་ཆར་ཟླ་བ་གཅིག་ཙམ་གྱི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་ཀ་ཤི་མིར་གྱི་ཐོག་ལ་རྩོད་གཞི་འདི་ཐག་གཅོད་བྱེད་རྒྱུར་ཁོང་གིས་བར་འདུམ་གནང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྐབས་དེར་རྒྱ་གར་གཞུང་གིས་ཀ་ཤི་མིར་གྱི་གནད་དོན་ཐད་ལ་རྒྱ་གར་རང་ཉིད་ཀྱི་ལངས་ཕྱོགས་དེ་ཁ་གསལ་བསྐྱར་བརྗོད་གནང་ཡོད་པ་རེད། ད་རེས་བསྐྱར་དུ་ཧྥ་རན་སི་དུ་གསར་འགོད་པ་ཞིག་གིས་རྒྱ་གར་གྱི་སྲིད་བློན་ལ། སྲིད་འཛིན་ཊམ་གྱིས་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་བར་འདུམ་གནང་རྒྱུར་འདོད་མོས་ཡོད་དམ་ཞེས་བཀའ་འདྲི་ཞུས་པའི་སྐབས་དེར། སྲིད་བློན་ནཱ་རེན་དྲ་མོ་དི་ཡིས། ཀ་ཤི་མིར་གྱི་གནད་དོན་འདི་ནི་རྒྱ་གར་དང་པ་ཀི་སི་ཐན་གྱི་དབར་གྱི་གནད་དོན་ཞིག་རེད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། སྲིད་བློན་ནཱ་རེན་དྲ་མོ་དི་གིས་གསུངས་གསལ། भारत और पाकिस्तान के सारे इश्यूज बायलेटरल हैं और इसलिए हम दुनिया के किसी भी देश को རྒྱ་གར་དང་པ་ཀི་སི་ཐན་གྱི་གནད་དོན་ཚང་མ་རྒྱལ་ཁབ་གཉིས་ཕན་ཚུན་གྱི་གནད་དོན་རེད། ང་ཚོས་འཛམ་གླིང་གི་རྒྱལ་ཁབ་གཞན་སུ་ཞིག་ལ་ཡང་རེ་ལྟོས་བྱེད་ཀྱི་མེད། རྒྱ་གར་དང་པ་ཀི་སི་ཐན་ནི་1947་གྱི་གོང་དུ་རྒྱལ་ཁབ་གཅིག་ཡིན་ཙང་། ང་ཚོས་གནད་དོན་ཚང་མ་ནང་ཁུལ་གྲོས་མོལ་བྱས་ནས་ཐག་གཅོད་བྱེད་ཐུབ་ངེས་ཡིན་པར་ངོས་རང་ཡིད་ཆེས་བློ་གདེང་ཆེན་པོ་ཡོད། अब जो जुल्म हो रहा है कश्मीर के ऊपर और जो जुल्म होने जा रहा है, ये सबसे बड़ी जिम्मेदारी अब यूनाइटेड नेशंस की है। འོན་ཀྱང་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་གྱིས་གཟའ་ཟླ་བའི་ཉིན་མོ་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་གནང་སྟེ། རྒྱ་གར་དང་པ་ཀི་སི་ཐན་གྱི་དབར་ཀ་ཤི་མིར་གྱི་གནད་དོན་དེ་ཐག་གཅོད་བྱེད་རྒྱུར་རྒྱལ་སྤྱིའི་སྡེ་ཚོགས་ཀྱི་ཐོག་ལ་འགན་འཁུར་ཆེན་པོ་ཞིག་ཡོད་རེད་ཅེས་གསུངས་ཏེ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཇམ་མུ་ཀ་ཤི་མིར་གྱི་དམིགས་བསལ་གནས་བབ་ཕྱིར་འཐེན་གནང་བ་དེ་ནོར་འཁྲུལ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཕྱི་ལོ་1947་ལོ་ལ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པའི་རྗེས་སུ། རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་གཉིས་སུ་ཁ་བྲལ་ཕྱིན་ཡོད་པ་དང་། ཀ་ཤི་མིར་གྱི་དོན་དུ་ཡུལ་གཉིས་ཀྱི་དབར་ལ་དམག་འཁྲུག་ཐེངས་གཉིས་ཙམ་བརྒྱབ་སྟེ། དེང་སྐབས་ཀ་ཤི་མིར་དེ་རྒྱ་གར་དང་པ་ཀི་སི་ཐན་གྱི་མངའ་ཁོངས་སུ་ཕྱོགས་གཉིས་སུ་དབྱེ་འབྱེད་བྱས་ཡོད་པ་རེད། ཉེ་ཆར་ཕྱི་ཟླ་8་པའི་ཚེས་5་ཉིན་མོ་རྒྱ་གར་གྱིས་ཇམ་མུ་ཀ་ཤི་མིར་མངའ་སྡེའི་དམིགས་བསལ་རང་སྐྱོང་གནས་བབ་དེ་ཕྱིར་འཐེན་གནང་སྟེ། རྒྱ་གར་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་མངའ་ཁོངས་སུ་གྱུར་པ་ནས་བཟུང་། རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་ཡོད་པ་རེད།